འདྲ་བའི། འདྲ་བའི་ཆ། འདྲ་བའི་ཆ་དང་མི་འདྲ་བའི་ཆ་རེད། འདྲ་བའི་ཆ་མེད་ཡ་ད་གི་དཀའ་འདུག་ཅེ། མི་འདྲ་བའི་ཆ། མི་འདྲ་བའི་ཆ་རེད། གླེང་བ་བྲིས་པ། གླེང་སློང་བྲིས་ཡ། གླེང་དུ་བ། གླེང་སློང་བྲིས་ན་འགྲིག་གླེང་སློང་། འགྲན་བསྡུར་རེད་ན་དྲན་ཡ་གི་ལ་སི་ལ་ཡ་ཡ་གོ་གོ་ཀ་གི་གི། ཡུལ་གྲུ་མིང་ག་རེ། ཡུལ་གྲུ་མིང་དམིགས་བསལ་ཡོད་མ་རེད། ཡོད་རེད། ཁ་ཤས་མ་སྟོན་དེ། བློ་བཟང་རེད་ཡ། དོན་དག་ཁ་ལག་ཕར་ལ་ཡོད་རེད་ཡ། དོན་དག་ཁ་ལག་ཕར་ལ་ཡོད་རེད་ཡ། པགས་པ་གྱོང་ས་བར་དེ། འགྲོ་དགོས་ནི། ཨ་ཅེ་མ་འདི་རི་སྒོ་རེད་ད། རི་སྒོ་རྒྱབ་ལོགས་ནས། ཨོ་ཀེ། ཨོ་ཀེ་མ་ཡ། ཡང་ད་ང་ཚོ་གང་ལ་སླེབས་སོང་། རི་སྒང་ལ་སླེབས་སོང་། དེ་རི་སྒང་ལ་སྐྱིད་པོ་འདུག་ད་ཁོ་ཡང་། ས་ཆ། ཨོ་དཔེ་སྐྱིད་པོ་འདུག་ས་ཆ།